ད་དོ་དགོང་འདི་ང་ཚོ་འཐབ་གྲོགས་གཅིག་པ་སྐུ་ངོ་ཀརྨ་ཆོས་འཕེལ་མཆོག་དགོངས་རྫོགས་ཀྱི་རྗེས་དྲན་དང་། མཆོད་འབུལ་གོ་སྒྲིག་བྱེད་མཁན་དང་ཁོང་ཚོ་དང་བླངས་པ་ཚོ་ནས་ཚིག་གཅིག་གཉིས་བཤད་དགོས་རེད་གསུངས་འདུག་དེ་ནི་དེ་རྩ་བའི་ཆ་ནས་སོ་སོ་སྐད་ཆ་བཤད་སེམས་ཁམས་ཞེ་དྲག་མི་འདུག་ཡིན་ན་ད། དོ་དགོང་གི་མཆོད་འབུལ་འདི་གོ་སྒྲིག་བྱེད་མཁན་ངོས་ནས་བཤད་དགོས་རེད་གསུངས་པའི་ཚིག་ཁ་རེ་གཉིས་ཅིག་ང་ཞུ་ཡ་འབད་བརྩོན་བྱེད་ཀྱི་ཡིན། ད་རྩ་བའི་ཆ་ནས་རྣམ་པ་ཚོ་མང་པོ་ཅིག་འགྲེལ་བཤད་བྱུང་སོང་། སྐུ་ངོ་ཀརྨ་ཆོས་འཕེལ་གྱིས་ད་ལྟ་བར་དུ་ད་བོད་པའི་རིག་གཞུང་རེད། ཨ་ནི་འཐབ་རྩོད་རེད། ད་མང་གཙོ་རེད། ད་དེ་ནི་གང་ག་རེ་ག་རེ་གནང་ཡོད་མེད་རྣམ་པ་ཚོས་འགྲེལ་བཤད་བྱུང་སོང་། དེ་བྱེད་དུས་ང་དེ་ཚོའི་སྐོར་ལ་གི་ཞུ་དགོས་ཡ་ནི་ཆགས་མ་སོང་དྲན་འདུག་ད་ང་རང་དང་འབྲེལ་བ་ཆགས་འཇོག་གི་གནས་ཚུལ་གཅིག་གཉིས་ཅིག་ངས་ཞུ་བ་ཡིན་ན་ད་དེ་གྱིས་ན་ཁྱད་པར་ཡོད་སྲིད་ཀྱི་རེད་དྲན་འདུག་དེ་བྱེད་དུས་ད་ང་འདྲ་བོ་ཅིག་ཆ་བཞག་པ་ཡིན་ན། བོད་ལ་སྐྱེས། 96ལ་ད་ཚོ་རྒྱ་གར་ལ་བཙན་བྱོལ་སླེབས་འཇོག་གི་རེད། ད་སྐབས་དེ་དུས་སྤྱི་ཚོགས་ནང་ལོགས་ལ་སྐབས་དེ་དུས་ནས་ཁོ་ད་བཙན་བྱོལ་སྤྱི་ཚོགས་ཀྱི་དུམ་བུ་དང་དུམ་བུ་གི་གནས་སྟངས་ཅིག་འདུག་གནས་སྟངས་མང་པོ་ཅིག་ཐོག་ནས། ད་སྐབས་དེ་དུས་འདྲ་བོ་ཆ་མཚོན་ན་ད་མདོ་སྟོད་ནང་ལོགས་ལ་དུམ་བུ་ལ་སྐད་ཆ་ཅིག་གི་བརྒྱུད་རིམ་ནང་ལོགས་ནས་ཨ་ནི་སྐུ་ངོ་ཀརྨ་ཆོས་འཕེལ་ལ་ཡག་སྡུག་གི་གནས་ཚུལ་ད་འགྲེལ་བཤད་གཉིས་རྒྱག་མཁན་གྱི་རེད་ཀྱི་འདུག་ད་དེ་འདྲ་བྱས་ནས་གང་ལྟར་སོ་སོ་གི་སྐུ་ངོའི་སྒང་ལ་དོགས་པ་རྣམ་རྟོག་མང་པོ་ཟ་མྱོང་། སྐད་ཆ་དྲང་པོ་བཤད་པ་ཡིན་ན། ཡིན་ན་ཡང་ད་རིམ་པས་རིམ་པས་ང་འདྲ་བོ་ཆ་བཞག་ན་ད་2001ནས་གཞོན་ནུའི་ས་གནས་ནས་འགོ་བཙུགས་ནས་ད་2007ལ་གཞོན་ནུ་དབུས་རྒྱུན་ལས་ཆགས་པ་རེད། ད་དབུས་རྒྱུན་ལས་ཆགས་པའི་སྐབས་ལ་གཞན་ནས་སྐུ་ངོ་ཀརྨ་ཆོས་འཕེལ་ལ་མཉམ་དུ་དངོས་སུ་འབྲེལ་བ་བྱུང་བ་རེད། ང་འདྲ་བོ་ཆ་མཚོན་པ་ཡིན་ན། དེ་བར་དུ་ཐག་རིང་པོ་ནས་ད་སྐུ་ངོ་གི་ལོ་རྒྱུས་མིའི་བཤད་སྒྲོས་ག་རེ་ཡོད་པ་དེ་ལས་སྤྲོས་པའི་ང་ལ་སྐུ་ངོ་དང་འབྲེལ་བ་གང་ཡང་མེད། ད་2007ལ་གཞོན་ནུ་གི་རྒྱུན་ལས་ཆགས་ཚར་བའི་རྗེས་ལ་སྐུ་ངོ་ཀརྨ་ཆོས་འཕེལ་ལགས་རང་བཙན་འཐབ་རྩོད་པ་གཅིག་པུ་མ་ཡིན་པ་གཞོན་ནུ་ལྷན་ཚོགས་ཀྱི་ལོ་རྒྱུས་ཀྱི་ནང་ལོགས་ནས་ད་དབུས་རྒྱུན་ལས་དུས་ཡུན་རིང་ཤོས་གནང་མཁན་དེ་ད་སྐུ་ངོ་ཀརྨ་ཆོས་འཕེལ་ལགས་དང་འཇམ་དབྱངས་ནོར་བུ་ལགས་གཉིས་ཆགས་ཀྱི་རེད། ལོ་རྒྱུས་ནང་བལྟས་པ་ཡིན་ན། དུས་ཚོད་རིང་ཤོས་ལོ་མང་ཤོས་སྐབས་མང་ཤོས་བྱེད་མཁན་དེ་ད་འཇམ་དབྱངས་ནོར་བུ་ལགས་དང་སྐུ་ངོ་ཀརྨ་ཆོས་འཕེལ་ལགས་རྣམ་པ་གཉིས་ཆགས་བསྡད་པ་རེད། དེ་འདྲ་ཡིན་པའི་ཆ་ནས་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་དང་དམིགས་བསལ་གྱི་རང་བཞིན་གྱི་འབྲེལ་བ་ཅིག་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་རྒྱུན་ལས་ཆགས་ཚར་བའི་རྗེས་ལ་ད་ང་ཚོ་གི་དབུས་རྒྱུན་ཟུར་པ་ཚོ་ལ་ལམ་སྟོན་གྱི་ཚོགས་འདུ་མང་པོ་ཚོགས་གནང་བ་རེད། དེའི་བརྒྱུད་རིམ་ནང་ལོགས་ལ་ཆ་མཚོན་པ་ནི་ད་སྐུ་ངོ་ཀརྨ་ཆོས་འཕེལ་ལགས་དངོས་གནས་ཅིག་ལྡི་ལི་སྡེ་བ་ལ་བཞུགས་ཏེ་ཡོད་པ་ཡིན་ན་ལས་ཅིག་ཡར་ཕེབས་ཡག་ལ་ཉི་མ་གཅིག་སུ་སྔ་སྣུར་བྱས་ནས་ཡར་ཕེབས་ནས་དབུས་རྒྱུན་ཟུར་པ་གི་སློབ་སྟོན་པའི་ཚོགས་འདུ་ནང་ལ་མཉམ་ཞུགས་གནང་ཡག་ད་གཞུང་འབྲེལ་གྱི་ཆེད་དུ་ཕར་ཕྱི་ལོགས་ལ་ཕེབས་དགོས་ཀྱི་ན་ཉི་མ་གཅིག་སུ་མར་ཕྱི་སྣུར་བྱེད་ཀྱི་ན་དགོངས་དག་གཞོན་ནུ་ལྷན་ཚོགས་ཀྱི་ད་ཅིག་དབུས་རྒྱུན་ཟུར་པ་གི་ལྷན་ཚོགས་དེ་ནང་ལ་ཅིག་ད་ཅིག་འོ་ཐོག་ནས་མ་གཏོགས་ཆ་ཤས་ལེན་ཡག་གི་འབད་བརྩོན་གནང་མཁན་གྱི་དབུས་རྒྱུན་ཟུར་པ་ཅིག་ཆགས་བསྡད་ཡོད་རེད། ད་ག་ནང་བཞིན་ད་2008ལ་བོད་ནང་ལོགས་ལ་ད་རྒྱལ་གཅེས་དཔའ་བོ་དཔའ་མོ་ཚོ་གི་རླབས་ཆེན་གྱི་ཞི་རྒོལ་ཆེན་མོ་གནང་བའི་བརྒྱུད་རིམ་ནང་ལོགས་ལ་ད་གཞུང་མང་ཛ་དྲག་ཚོགས་ཆེན་བཙུགས་གནང་བ་རེད། གཞུང་མང་ཛ་དྲག་ཚོགས་ཆེན་བཙུགས་གནང་བའི་སྐབས་ལ་སྐུ་ངོ་ཀརྨ་ཆོས་འཕེལ་ལགས་གྲོས་ཚོགས་ཚོགས་གཙོ་ལས་ཐོག་རེད། དེ་འདྲ་ཡིན་པའི་ཆ་ནས་ད་དམིགས་བསལ་གྱི་སོ་སོ་འབྲེལ་བ་ཡོད་པ་མ་ཟད། གཞུང་མང་ཛ་དྲག་ཚོགས་ཆུང་གི་ཚོགས་འདུ་ཐེངས་མ་དང་པོ་དེ་ཕྱི་དྲིལ་ལྷག་པ་ཚེ་རིང་ཚོགས་ཁང་ལ་ཚོགས་པའི་སྐབས་ལ་ཚོགས་འདུ་གཙོ་སྐྱོང་གནང་མཁན་དེ་སྐུ་ངོ་ཀརྨ་ཆོས་འཕེལ་ལགས་རེད། དེ་དུས་ང་འདྲ་བོ་ཆ་ནས་གཞོན་ནུ་གི་སྐུ་ཚབ་བྱས་ནས་བཅར་བ་རེད། ཚོགས་འདུ་དེའི་ནང་ལོགས་ལ་ད་ལྟ་བ་ལངས་ཕྱོགས་རེད། འཐབ་རྩོད་ཀྱི་ཁ་ཕྱོགས་རེད། ལས་འགུལ་གྱི་རྣམ་པ་གི་ཆ་ནས་དྲི་བ་བཏང་བའི་སྐབས་ལ་ཐག་ཆོད་པོའི་ཐོག་ནས་སྐུ་ངོ་གིས་གཞུང་གི་ལྟ་བ་ལངས་ཕྱོགས་ག་རེ་ཡིན་པ། སྐྱབས་མགོན་རིན་པོ་ཆེའི་དགོངས་གཞི་ག་རེ་ཡིན་པ། སོ་སོ་རང་བཙན་གྱི་འཐབ་རྩོད་པ་ཅིག་ཡིན་པ་ཡིན་ན་གཞུང་གི་ལངས་ཕྱོགས་གཞུང་གི་ལངས་ཕྱོགས་ལ་བཞག་བྱས་ནས་དབུ་ཁྲིད་ལ་བརྩི་བཀུར་གྱི་ཐོག་ནས་གང་ལྟར་འགྲེལ་བཤད་ཁ་གསལ་པོ་ཐག་ཆོད་པོ་གནང་མཁན་དེ་འདྲ་ཅིག་དབུ་ཁྲིད་ཅིག་རེད། ད་དེའི་བརྒྱུད་རིམ་ནང་ལོགས་ལ་ང་དབུས་རྒྱུན་ལས་ལོ་བརྒྱད་བྱས་སའི་བརྒྱུད་རིམ་ནང་ལོགས་ལ་དབུས་རྒྱུན་ཟུར་པ་གི་ཚོགས་འདུ་མང་པོ་བསྐོང་གནང་བ་རེད་ང་ཚོ་གི། ཨ་ནི་ལྷག་པར་དུ་ང་ཚོ་གི་དབུས་རྒྱུན་ཟུར་པ་རྒན་གྲས་ཚོ་ལ་ཛ་དྲག་དང་དཀའ་ངལ་ཆེ་བའི་སྐབས་ལ་ད་ལམ་སྟོན་བཅར་བའི་སྐབས་ལ་སྐུ་ངོ་གིས་ག་དུས་ཡིན་ན་ད་གང་ལྟར་ལམ་སྟོན་ཁ་གསལ་པོ་རྩ་དོན་རང་གཙོ་བོ་དགོངས་པ་བཞེས་མཁན་གྱི་སྒྲིག་འཛུགས་རང་གཙོ་བོ་དགོངས་པ་བཞེས་མཁན་གྱི་ད་གང་ཟག་ཅིག་ཡིན་པའི་ཚོར་སྣང་དེ་སོ་སོར་དཔེ་མི་སྲིད་ཤུགས་ཆེན་པོ་ཡོད། དེ་འདྲ་ཡིན་པའི་ཆ་ནས། 2007གི་སྔོན་ལ་སྤྱི་ཚོགས་ཀྱི་འགྲེལ་བཤད་ག་རེ་རྒྱག་གི་ཡོད་མེད་ལ་མ་ལྟོས་པའི་སོ་སོའི་བསམ་བློ་གི་ནང་ལོགས་ལ་སྐུ་ངོ་ཀརྨ་ཆོས་འཕེལ་ལགས་ལབ་མཁན་དེ་རང་བཙན་གྱི་འཐབ་རྩོད་པ་དེ་ཁ་ཞེ་གཉིས་མེད་ཅིག་ཡིན་པ། དངོས་གནས་སེམས་གཏིང་ནས་རང་བཙན་དེ་བོད་མི་མང་གི་དགོས་འདུན་དང་མངོན་འདོད་ཡིན་པ་གཅིག་པུ་མ་ཡིན་པར་རང་བཙན་དེ་ལ་ཡིད་ཆེས་ཡོད་མཁན་གྱི་མི་ཅིག་སོ་སོ་འདྲ་བོ་ཅིག་ནི་དེ་ངེས་ཤེས་རྙེད་མྱོང་། ད་སྐད་ཆ་འདྲ་མི་འདྲ་བཤད་ཀྱི་ཡོད་རེད། ད་ལྟ་འདི་ནས་གོང་དུ་གསུངས་པ་ནང་བཞིན་དཀར་པོ་ནག་པོ་བཟོ། ནག་པོ་དཀར་པོ་བཟོ། ད་མང་པོ་བཟོ་ཡག་གི་འབད་བརྩོན་བྱེད་ཀྱི་ཡོད་རེད་དེ་ལོ་རྒྱུས་ནང་ལོགས་ལ་དེ་བཟོ་ཐུབ་ཡག་ཡོད་མ་རེད། ང་རང་གི་ཡིད་ཆེས་ཞུ་ཡག་ལ། བཟོ་མ་ཐུབ་ཡག་དེ་ག་རེ་ལབ་ན་ལོ་རྒྱུས་ལ་དེ་འཁྱོག་བཤད་བྱེད་ཆོག་གི་རེད་དེ་ལོ་རྒྱུས་དེ་གཞན་པ་ཅིག་འབྲི་ཐུབ་ཀྱི་མ་རེད། སུ་གང་ག་ཡིན། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་སྐུ་ངོ་ཀརྨ་ཆོས་འཕེལ་གྱིས་ག་རེ་བྱས་ཡོད་མེད་དེ་མིས་འགྲེལ་བཤད་ག་རེ་རྒྱག་གི་ཡོད་མེད་ལ་མ་ལྟོས་པའི། ང་རང་གིས་སྐུ་ངོ་ཀརྨ་ཆོས་འཕེལ་གྱི་ལོ་རྒྱུས་དེ་ག་འདྲ་ཅིག་ངོས་འཛིན་ཞུ་གི་ཡོད་ལབ་ན། རང་བཙན་གྱི་བསམ་བློ་བ་ཆེན་པོ་ཅིག་དེ་རིང་སྐུ་ངོ་ཀརྨ་ཆོས་འཕེལ་ལགས་ཁ་སང་དགོངས་པ་རྫོགས་པའི་གི་གཏམ་ངན་དང་པོ་དེ་གོ་བའི་སྐབས་ལ་སོ་སོའི་སེམས་པ་ནང་ལ་བློ་ཕམ་ཤོས་དེ་ག་རེ་བྱུང་སོང་ལབ་ན། ད་ལྟའི་དུས་ཚོད་དེ་བཙན་བྱོལ་སྤྱི་ཚོགས་ཀྱི་ནང་ལོགས་ལ་རང་བཙན་འཐབ་རྩོད་ལ་དཀའ་ངལ་ཆེ་ཤོས་འཕྲད་པའི་བརྒྱུད་རིམ་ཅིག་གི་ནང་ལོགས་ལ་རང་བཙན་འཐབ་རྩོད་ཀྱི་དབུ་ཁྲིད་གལ་ཆེན་པོ་ཞིག་མེད་པ་ཆགས་ཏེ། སྤྱིར་བཏང་བོད་རྒྱལ་ཁབ་ཀྱི་བདག་དབང་སླར་གསོ་གི་བརྒྱུད་རིམ་དང་། ལྷག་པར་དུ་བཙན་བྱོལ་བོད་མི་1959་ལ་འགན་འཁུར་གཅིག་དང་དམིགས་ཡུལ་གཅིག་གི་ཐོག་ནས་སྐྱབས་བཅོལ་ལ་འགྱུར་འཇོག་གི་དམིགས་ཡུལ་དེ་སྒྲུབ་མཁན་དེ་རང་བཙན་འཐབ་རྩོད་བྱེད་མཁན་དེ་ཚོ་གིས་དེའི་དམིགས་ཡུལ་དེ་རྒྱུན་སྐྱོང་ནས་འགྲོ་བའི་བརྒྱུད་རིམ་ནང་ལོགས་ལ་ད་ལྟའི་སྐབས་ལ་རང་བཙན་འཐབ་རྩོད་བྱེད་མཁན་གྱི་དབུ་ཁྲིད་རེ་རེ་ཡིན་ན་དགོས་མཁོ་ཆེ་ཤོས་ཀྱི་དུས་ཚོད་ཅིག་ལ་ད་དབུ་ཁྲིད་གལ་ཆེན་པོ་ཅིག་ང་ཚོ་དང་ཁ་བྲལ་ནས་ཕྱིན་པ་རེད། དེ་ཧང་སང་གི་ད་བློ་ཕམ་དགོས་ཡ་གི་གནས་ཚུལ་ཅིག་རེད་དྲན་གྱི་ཡོད། ཡིན་པ་ཡིན་ན་ལས། སྐུ་ངོ་ཀརྨ་ཆོས་འཕེལ་ལགས། འཇིག་རྟེན་འདི་ནས་ང་ཚོ་དང་ཁ་བྲལ་ཚར་བ་རེད་དེ། སྐུ་ངོ་ཀརྨ་ཆོས་འཕེལ་ལགས་ཀྱིས་རང་བཙན་ལངས་ཕྱོགས་དང་རང་བཙན་གྱི་འཐབ་རྩོད་དེ་གི་ཆེད་དུ་དམིགས་ཡུལ་དང་གོམ་པ་རེ་རེ་བརྒྱབ་བཞག་པ་དེ། ད་ལྟ་གསོན་པོ་བསྡད་བཞག་མཁན་གྱི་རང་བཙན་འཐབ་རྩོད་པ་ཚོ་གིས་རྒྱུན་སྐྱོང་དགོས་པ་དེ་ད་དངོས་གནས་ཀྱི་མྱ་ངན་རྗེས་དྲན་ལབ་ན་འདྲ། བཀའ་དྲིན་རྗེས་དྲན་ལབ་ན་འདྲ། སྐུ་ངོ་ཀརྨ་ཆོས་འཕེལ་ལགས་ད་སེམས་ཐག་ཉེ་ཤོས་ཀྱི་ལས་ཀ་བྱས་ཏེ་ང་ཚོ་གིས་མུ་མཐུད་ནས་རང་བཙན་གྱི་འཐབ་རྩོད་དེ་རྒྱུན་འཁྱོངས་བྱས་ཏེ་ད། དངོས་གནས་ང་ཚོ་གི་ད་བཀའ་དྲིན་རྗེས་དྲན་དེ་དེ་ཆགས་ཀྱི་ཡོད་རེད་དྲན་འདུག་དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ང་དེ་རིང་འདི་ལ་བཅར་ཡག་གི་རྒྱུ་མཚན་དེ་ག་རེ་ཡིན་ཟེར་ན། རྣམ་འགྱུར་གཅིག་གི་ཆེད་དུ་བཅར་གྱི་ཡོད། ངའི་རྣམ་འགྱུར་དེ་རྣམ་འགྱུར་གཉིས་ཀྱི་ཐོག་ནས་བཅར་གྱི་ཡོད། རྣམ་འགྱུར་དང་པོ་དེ་དགྲ་བོ་རྒྱ་ནག་གཞུང་ལ་ང་ཚོ་གི་རང་བཙན་འཐབ་རྩོད་བྱེད་མཁན་གྱི་དབུ་ཁྲིད་རེ་རེ་ཉུང་དུ་འགྲོ་མིན་ལ་མ་ལྟོས་པའི། མི་རབས་རྒན་པ་རྫོགས་མིན་ལ་མ་ལྟོས་པའི་ང་ཚོ་གི་མུ་མཐུད་ནས་རང་བཙན་འཐབ་རྩོད་དེ་མུ་མཐུད་ནས་རྒྱུན་སྐྱོང་གི་རེད་ལབ་ཀྱི་རྣམ་འགྱུར་དེ་ངས་དེ་རིང་དགྲ་བོ་རྒྱ་ནག་ལ་འདི་ནས་མཆོད་འབུལ་འདི་བརྒྱུད་ནས་བསྟན་ཡག་གི་ཆེད་དུ་ང་བཅར་བ་ཡིན། རྣམ་འགྱུར་གཉིས་པ་དེ་ངས་བཙན་བྱོལ་སྤྱི་ཚོགས་ལ་བསྟན་གྱི་ཡོད། རྣམ་འགྱུར་གཉིས་པ་དེ་བཙན་བྱོལ་སྤྱི་ཚོགས་ལ་ག་རེ་བྱས་ནས་བསྟན་གྱི་ཡོད་རེད་ལབ་བསྟན་གྱི་ཡོད་ལབ་ན། བར་ལམ་གཅིག་ནས་རང་བཙན་འཐབ་རྩོད་བྱེད་མཁན་ཚོ་རྒྱལ་བ་རིན་པོ་ཆེ་ལ་ཁ་གཏད་རེད་ལབ་བྱས་ནས་སྒྲུང་ཅིག་བཟོ་གི་ཡོད་རེད། དེའི་སྒྲུང་དེ་ཁུངས་འཁྱོལ་གྱི་མ་རེད་ཞུ་གི་ཡོད་ངས། ག་རེ་བྱས་ནས་ཁུངས་འཁྱོལ་གྱི་མ་རེད་ལབ་ན། རང་བཙན་འཐབ་རྩོད་བྱེད་མཁན་ཚོ་གི་སེམས་ཀྱི་ནང་ལོགས་ལ། ཁྲག་གི་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན། རྒྱལ་བ་རིན་པོ་ཆེ་དེ་སོ་སོའི་བླ་ན་མེད་པའི་དབུ་ཁྲིད་ཅིག་ཡིན་པ་དེ་འགྱུར་བ་ནམ་ཡང་ཡོད་མ་རེད། སྐུ་ངོ་ཀརྨ་ཆོས་འཕེལ་གྱི་ནང་ལ་ང་ཐེངས་མ་མང་པོ་བཅར་མྱོང་། གཞོན་ནུ་ལྷན་ཚོགས་ཀྱི་ལས་དོན་དང་འབྲེལ་བའི་ཐོག་ལ། བཅར་བའི་སྐབས་ལ་སྐུ་ངོ་ལགས་དེ་ག་འདྲ་ཅིག་རེད་ལབ་ན། ཉམས་ལེན་པ་ཅིག་རེད། ཆོས་པ་ཅིག་རེད། ནང་ལ་བཞུགས་པའི་སྐབས་ལ། སྒྲིག་འཛུགས་ཀྱི་འགོ་ཁྲིད་པའི་སྐབས་ལ། འཐབ་རྩོད་འགོ་ཁྲིད་པའི་སྐབས་ལ་དབུ་ཁྲིད་ཅིག་རེད་དེ། སོ་སོ་མི་སྒེར་གྱི་མི་ཚེ་སྐྱེལ་བའི་བརྒྱུད་རིམ་ནང་དུ་ཉམས་ལེན་པ་ཅིག་རེད། ག་དུས་ཡིན་ན་ནང་ལ་བཅར་བའི་སྐབས་ལ་ཞལ་འདོན་སྐྱོར་ནས་ལག་པ་ཕྲེང་བ་དང་འབྲལ་མ་མྱོང་མཁན་དེ་འདྲ་གི་མི་ཅིག་རེད། ཆོས་ལ་དད་པ་དམ་ཚིག་ཡོད་མཁན་གྱི་མི་ཅིག་རེད། དེ་འདྲ་ཡིན་པའི་ཆ་ནས་སྐུ་ངོ་ཀརྨ་ཆོས་འཕེལ་གྱི་སེམས་ནང་ལ་རྒྱལ་བ་རིན་པོ་ཆེ་ལ་གུས་བཀུར་གྱི་ཡིད་ཆེས་འགྱུར་བ་མེད་པ་ཡོད་དེ་ངས་གསལ་པོ་ཧ་གོ་གི་ཡོད། ལྷག་པར་དུ་སྐུ་ངོ་ཀརྨ་ཆོས་འཕེལ་སུ་ལ་ཡིད་ཆེས་ཡོད་ཟེར་ན། རྒྱལ་བ་རིན་པོ་ཆེ་གིས་གནང་བཞག་རྒྱུ་གི་དམངས་གཙོ་དེ་ལ་ཡིད་ཆེས་ཡོད་མཁན་གྱི་མི་ཅིག་རེད། དམངས་གཙོ་དེ་ལ་ཡིད་ཆེས་ཡོད་པའི་ཆ་ནས་སེམས་པ་ནང་ལ་ག་རེ་ཡོད་དེ་ཁ་ནས་བཤད་མཁན་གྱི་མི་ཅིག་རེད། དེ་རྒྱལ་བ་རིན་པོ་ཆེ་ལ་ཡིད་ཆེས་ཡོད་པའི་དཔང་རྟགས་རེད། དམངས་གཙོ་ལ་ཡིད་ཆེས་ཡོད་པའི་དཔང་རྟགས་རེད་དེ། དེ་འདྲ་ཡིན་པའི་ཆ་ནས། བར་ལམ་གཅིག་ལ་སྐུ་ངོ་ཀརྨ་ཆོས་འཕེལ་གྱིས་གཙོས་པའི་ང་ཚོ་རང་བཙན་རྩོད་མཁན་ཚོ་ཁག་ཅིག་ལ་ག་རེ་བཤད་ཀྱི་ཡོད་མེད་ལ་མ་ལྟོས་པའི། ང་ཚོ་གི་སེམས་པ་ནང་གི་རང་བཙན་དེ་ནམ་ཡང་སད་ཐུབ་ཀྱི་མ་རེད། སྐུ་ངོ་ཀརྨ་ཆོས་འཕེལ་གཙོས་པའི་རང་བཙན་རྩོད་མཁན་དེ་ཚོ་དང་ང་ཚོ་བར་ལ་ཁ་བྲལ་ནམ་ཡང་གཏོང་ཐུབ་ཀྱི་མ་རེད། དེ་རིང་སྐུ་ངོ་ཀརྨ་ཆོས་འཕེལ་ཕེབས་པ་ཡིན་ན་ལས། སྐུ་ངོ་ཀརྨ་ཆོས་འཕེལ་གྱི་རོ་ཡི་རྗེས་ལ་ང་ཡོད་ཟེར་དེའི་རྣམ་འགྱུར་དེ་བསྟན་གྱི་ཡོད་ངས་དེ་རིང་། ང་ཚོ་གི་ཁ་ནས་བདེ་བོ་སུ་ཡིན་ན་བཤད་ཐུབ་ཀྱི་རེད། སྤྱི་པའི་དོན་དག་དང་གཞུང་དང་སྒྲིག་འཛུགས་དང་འཐབ་རྩོད་དང་མང་པོ་ཞིག་བཤད་ཐུབ་ཀྱི་རེད། ལག་ལེན་གོམ་པ་རྒྱབ་པའི་སྐབས་ལ་ཧང་སང་གི་དཀའ་ལས་ཁག་པོ་ཡོད་རེད་ང་ཚོ། དཔེ་གཅིག་ཞུ་དགོས་ངས། དེ་རིང་སྐུ་ངོ་ཀརྨ་ཆོས་འཕེལ་དགོངས་པ་རྫོགས་པ་རེད། འདི་ནས་ཡར་བརྩིས་པའི་ཟླ་བ་ཁ་ཤས་ཀྱི་སྔོན་ལ་སྤྱི་ཟླ་6་པ་ལ་གྲོས་ཚོགས་ཀྱི་ཚོགས་འདུ་ཚོགས་པ་རེད། རྣམ་པ་ཚོ་གཟིགས་ཡོད་རེད། སྐབས་དེ་དུས་སྐུ་ངོ་ཀརྨ་ཆོས་འཕེལ་གྱི་ཞལ་རས་ཀྱི་མདོག་དེ་ག་འདྲ་ཅིག་འདུག་གཟུགས་པོ་དེ་ག་འདྲ་ཅིག་འདུག་ང་ཚོ་ཚང་མས་མཐོང་ཡོད་རེད། གོ་ལ་གོ་ཙམ་ཞིག་དེ་དུས་སྐུ་ངོ་གི་གནས་སྟངས་དེ་ག་འདྲ་ཅིག་ཡོད་རེད། དེ་ང་ཚོས་མཁྱེན་ཡོད་རེད། ལས་རྒྱུ་འབྲས་བརྩི་གི་ཡོད་ན། སྐབས་དེ་དུས་སྐུ་ངོ་ཀེན་སར་གྱི་ན་ཚ་ན་ཚར་རེད། གློ་བ་ལ་ཆུ་བསགས་ཚར་རེད། གློ་བ་ལ་ཆུ་བསགས་ནས་ཆུ་འཐེན་ཡག་གི་འགྱིག་སྦུག་དེ་གཟུགས་པོ་ལ་སྒར་གྱིན་འགྲོ་བསྡད་ཀྱི་ཡོད་རེད། ཡིན་ན་ད་དུང་མུ་མཐུད་དུ་གྲོས་ཚོགས་ལ་བཅར་ཡོད་རེད། སྤྱི་སེམས་ལབ་ན་དེ་རེད། གཞུང་སེམས་ལབ་ན་དེ་རེད། བློས་གཏོང་ལབ་ན་དེ་རེད། དེ་ང་ཚོ་མཁྱེན་དགོས་རེད་དྲན་གྱི་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས། ངས་དེ་རིང་རྡོག་རྡོག་དེ་ག་རེ་ཞུ་ཡ་ཡིན་ལབ་ན། ད་ལྟ་བར་དུ་སྐུ་ངོ་ཀརྨ་ཆོས་འཕེལ་གྱིས་བློས་གཏོང་གནང་བ་དེ། བོད་མིའི་ཤེས་ཡོན་གྱི་ཆེད་དུ། བོད་རང་བཙན་སླར་གསོ་གི་ཆེད་དུ། བོད་མིའི་དམངས་གཙོ་གི་འཕེལ་རིམ་ཆེད་དུ་བློས་གཏོང་བྱ་རྒྱུ་གི་མི་ཅིག་རེད། དེ་རིང་ཕེབས་སྟངས་དེ་ག་འདྲ་ཅིག་ཕེབས་ཡོད་ན་འདྲ། བློ་ཕམ་པོ་ཅིག་ངོས་ནས་ཕེབས་ཡོད་ན་འདྲ། ག་འདྲ་ཅིག་ཕེབས་ཡོད་མེད་དེ་ང་ཚོས་གསལ་པོ་མཁྱེན་གྱི་ཡོད་རེད། 2013་ནས་བཙན་བྱོལ་སྤྱི་ཚོགས་ནང་ག་རེ་ག་རེ་བྱུང་སོང་། ང་ཚོ་ཚང་མ་སེམས་གསལ་པོ་ཡོད་རེད་དེ། ཡིན་པ་ཡིན་ན་ལས་ང་ཚོ་གི་དགྲ་སུ་ཡིན་པ་གཉེན་སུ་ཡིན་པ་བརྗེད་ཀྱི་མ་རེད། ལྷག་པར་དུ་ང་ཚོ་རང་བཙན་རྩོད་མཁན་ཚོ་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་སེམས་ཤུགས་ནམ་ཡང་ཆག་གི་མ་རེད། སྐུ་ངོ་ཀརྨ་ཆོས་འཕེལ་ལ་དགོངས་པ་རྫོགས་པ་ལ་མོ་བློ་ཕམ་བྱུང་ཡོད་རེད། 100%་ནས་100་བློ་ཕམ་བྱུང་ཡོད་རེད། ཡིན་ན་སྐུ་ངོ་ཁམས་པ་ཆོས་འཕེལ་ལ་འགྱོད་པ་སྐྱེ་ཡོད་མ་རེད། བརྒྱ་ཆ་100་ནས་100། འགྱོད་པ་སྐྱེ་མེད་པའི་རྒྱུ་མཚན་ག་རེ། འཐབ་རྩོད་ངན་པ་གཉེར་མཁན་གྱི་མི་ཅིག་རེད། འཐབ་རྩོད་ངོ་ཤེས་མཁན་གྱི་མི་ཅིག་རེད། མི་གཅིག་གཅིག་གི་ཁོག་པ་སྦྱོང་བྱས་ནས་ཁྱོད་རང་དེ་རིང་རང་བཙན་འགྲོ་དགོས་ལབ་བྱས་ནས་རང་བཙན་ལམ་ཁ་འགྲོ་རྒྱུ་ཅིག་མ་རེད། སོ་སོའི་ལོ་རྒྱུས་དང་བོད་ནང་གི་དཔའ་བོ་དཔའ་མོ་དེ་ཚོ་ག་རེ་བྱས་ཏེ་བློས་གཏོང་བྱས་བཞག་མ་འོངས་པའི་བོད་པའི་བུ་རབས་ཚ་རྒྱུད་དེ་ཚོ་ལ་ག་རེ་དགོས་ཀྱི་འདུག་དེ་བསམ་བློ་གཏོང་བྱས་ནས་སོ་སོའི་ལམ་ཁ་ཅིག་བདམས་བཞག་རྒྱུ་རེད། དེ་སུ་གང་གིས་ཡང་འགྱུར་བ་གཏོང་ཐུབ་ཡོད་མ་རེད། སྐུ་ངོ་ཀརྨ་ཆོས་འཕེལ་ལ་དེ་རིང་འགྲོ་བའི་སྐབས་ལ་རིན་ཐང་ཆེ་ཤོས་དེ་ག་རེ་ལབ་ན། སོ་སོ་གི་བོད་རྒྱལ་ཁབ་སླར་གསོ་བྱེད་རྒྱུ་གི་ལྟ་བ་ལངས་ཕྱོགས་དེ་ལ་རྒྱ་དེ་བློས་མ་གཏོང་བྱེད་ཀྱི་ནས་དེ་རིང་རོགས་དང་མཉམ་དུ་རོགས་ག་བོད་པའི་རྒྱལ་དར་བོད་རྒྱལ་ཁབ་ཀྱི་རྒྱལ་དར་སྐབས་ཀྱི་འགྲོ་ཐུབ་ཡ་དེ་ཁོ་རང་གི་མི་ཚེ་གི་རིན་ཐང་གི་གཟི་བརྗིད་ཆེ་ཤོས་དེ་རེད། ངས་ག་རེ་ངོས་འཛིན་བྱེད་དགོས་ལབ་ན། སྐུ་ངོ་ཀརྨ་ཆོས་འཕེལ་ལ་འདིའི་ནང་ལ་དཔོན་ཤ་ཉེ་དང་འབྲེལ་བ་ཡོད་རྒྱུ་ད་ལྟ་ཁ་ཤས་འདུག་བ། ངས་ངོ་ཤེས་ཀྱི་མེད་རེད་བ། ཡིན་ན་འདིའི་ནང་ལ་མང་ཆེ་དེ་སྐུ་ངོ་ཀརྨ་ཆོས་འཕེལ་ལ་ཉེ་རིང་མ་རེད། གྲོགས་པོ་མ་རེད། གང་ཡང་མ་རེད། རེད་བ། ཡིན་ན་ག་རེ་བྱས་ནས་འདིར་སླེབས་རེད། འདིར་སླེབས་ཡ་དེ། རང་བཙན་ལགས་ཀྱི་ཚིག་གཅིག་དེ་ང་ཚོ་ཚང་མ་འདིར་འཛོམས་ཡོད་རེད་དྲན་གྱི་ཡོད་རེད། ངའི་བསམ་བློ་གཏོང་སྟངས་ལ་ང་འདྲ་བོ་ཅིག་ནི་དེ་ག་རང་ཡིན། དེ་འདྲ་ཡིན་པའི་རྒྱུ་མཚན་གྱིས། དེ་རིང་སྐུ་ངོ་ཀརྨ་ཆོས་འཕེལ་དངོས་གནས་བྱས་ན་དགོངས་པ་རྫོགས་དགོས་ཡག་གི་དུས་ཚོད་མ་རེད། ལོ་དེ་ག་ཙམ་ཆེན་པོ་མ་རེད་དེ། ད་གང་ལྟར་དགོངས་པ་རྫོགས་རེད། ད་དེ་ཡང་བསྐྱར་བཟོ་བཅོས་རྒྱག་གང་ཡོད་མ་རེད། ང་ཚོའི་མགོ་ཐོག་ལ་དེ་སྡུག་བསྔལ་སློང་ཚར་རེད་ད། ཡིན་ན་ལས། སྡུག་བསྔལ་སྟོབས་ཤུགས་ལ་བསྒྱུར་ལབ་ཡ་ཆོག་རེད། མཁས་པ་གི་སྡོམ་ཚིག་ནང་ལ་སྡུག་བསྔལ་སྟོབས་ཤུགས་ལ་བསྒྱུར་དགོས་ཀྱི་ཡོད་ན་ང་ཚོ་རང་བཙན་རྩོད་མཁན་ཚོ་གི། རང་བཙན་རྩོད་མཁན་མི་རབས་རྒན་པ་དེ་ཚོ་འདི་རེ་བྱས་ནས་རེ་རེ་བཞིན་དུ་འགྲོ་ཡ་རེད། ང་ཚོ་འདོད་པ་ཡོད་ན་འདྲ་མེད་ན་འདྲ་འགྲོ་ཡ་རེད། ངས་ང་རང་གི་གྲོགས་པོ་སེམས་ཐག་20་དེ་ཚོ་ལ་བཤད་ཀྱི་ཡོད། བཤད་མྱོང་ངས། ངས་སྐད་ཆ་ཅིག་བཤད་མྱོང་། ངས་ག་རེ་བཤད་མྱོང་ལབ་ན། རེད་བ། ང་འདྲ་བོ་ཅིག་ཆ་བཞག་ན་རེད་བ། ང་ལོ་4འི་སྐབས་ལ་ངའི་ཨ་ཕ་རྒྱ་ཡིས་བསད་སོང་རེད་བ། ཨ་ཕ་རྒྱ་ཡིས་བསད་པའི་སྐབས་ལ་ངའི་ཨ་ཕ་གི་ཕུང་པོ་ང་ཚོ་ཕ་ཡུལ་ལ་ལུགས་སྲོལ་བྱས་པ་ཡིན་ན། ཕ་མ་གྲོངས་འགྲོ་བའི་སྐབས་ལ་ཕུང་པོ་དེ་བུ་རྒྱུད་ཀྱི་འགྲོ་སྟངས་བཟོ་དགོས་དགོས། ངས་དེ་བཟོ་ཐུབ་མ་སོང་རེད་བ། ད་བཙན་བྱོལ་ནང་ལ་སླེབས་པའི་སྐབས་ལ་ངའི་སེམས་ཀྱི་ནང་ལོགས་ལ། བློ་ཐག་ཉེ་ཤོས་དང་འཐབ་རྩོད་ལ་བློ་ཐག་ཉེ་ཤོས་ཀྱི་མི་དེ་སུ་ཡིན་ལབ་ན་རྒན་ལྷ་ས་ཚེ་རིང་། ང་ནིའུ་ཡོག་ལ་འདོད་པ་ཡོད་མེད་ལ་མ་ལྟོས་པའི་ས་ཆ་འདི་ལ་ཡོང་དགོས་ཡག་གི་གནད་དོན་ཆགས་པའི་བརྒྱུད་རིམ་ནང་ལོགས་ལ། ངའི་སེམས་པ་ནང་འཇིགས་སྣང་ཆེ་ཤོས་དེ་ག་རེ་ཡིན་ལབ་ན་ངའི་གྲོགས་པོ་ཚོ་ལ་བཤད་མྱོང་། ཉི་མ་གཅིག་རྒན་ལྷ་ས་ཚེ་རིང་གྲོངས་འདུག་ལབ་ཀྱི་གཏམ་ངན་ཅིག་བརྒྱ་ཆ་100་གོ་གི་རེད་ས་ཆ་འདི་ནས། དེ་གོ་བའི་སྐབས་ལ་རེད་བ། གཅིག་བྱས་ན་ང་ལ་བསོད་བདེ་བསོད་ནམས་མེད་ན་ངས་དེའི་ཉིན་མོ་རྒན་ལྷ་ས་ཚེ་རིང་གི་སྐུ་ཕུང་འདི་ལ་ཁ་ལག་གཡོག་ཡ་རག་གི་ཡོད་ཀྱི་མ་རེད། ངས་དེ་ངའི་གྲོགས་པོ་བློ་ཐག་ཉེ་བའི་གྲོགས་པོ་ཁ་ཤས་ལབ་མྱོང་། ངའི་སེམས་པ་ནང་དེ་ཡོད། དེ་རིང་སྐུ་ངོ་ཀརྨ་ཆོས་འཕེལ་གྲོངས་རེད་ལབ་པའི་སྐད་ཆ་དེ་གོ་བའི་སྐབས་ལ་ང་ཡང་བསྐྱར་དེའི་ན་ཟུག་དེ་ལངས་སོང་། ད་དེ་རིང་དངོས་གནས་བྱས་ན་ང་ཚོ་འདྲ་བོ་བྱས་ན་སྐུ་ངོ་ཀརྨ་ཆོས་འཕེལ་ལ་སྐུ་ཕུང་དེ་ལ་ཁ་བཏགས་གཡོག་ཡག་གི་འགན་ཡོད་རེད། བརྒྱ་ཆ་100་ནས་100་ཡོད་རེད། གནས་སྟངས་ཅིག་གི་རྐྱེན་པས་སྐུ་ཕུང་མཐོང་མཇལ་ཡོད་མ་རེད་ང་ཚོ་གི། ཡིན་ན་ངའི་སེམས་པ་ནང་ལོགས་ལ་ད་གིན་སང་ག་གི་ལབ་པ་ནང་བཞིན་རེད། ངས་བསྐྱར་དུ་ངའི་རང་བཙན་འཐབ་རྩོད་བྱེད་ཀྱི་དམ་བཅའ་དེ་ངས་བསྐྱར་དུ་དེ་རིང་སྐུ་ངོའི་སྐུ་ཕུང་མདུན་ལ་སྐུ་པར་གྱི་མདུན་ལ་བོད་མི་ས་ཡ་དྲུག་གི་རེ་བ་ལབ་ན་འདྲ་མདུན་ལམ་ལབ་ན་འདྲ་ད་ལྟ་བར་དུ་ཤི་འགྲོ་མཁན་དེ་ཚོ་ག་རེའི་ཆེད་དུ་ཤི་བ་ལབ་ན་བོད་རང་བཙན་ལ་ཚིག་གཉིས་དེ་ཤི་བ་རེད་ཤི་བ་རེད། དེ་འདྲ་ཡིན་པའི་རྒྱུ་མཚན་ངས་དེ་རིང་བསྐྱར་དུ་ག་རེ་ཞུ་ཡ་འདོད་པ་ཡོད་ལབ་ན་དངོས་གནས་སྐུ་ངོ་ཀརྨ་ཆོས་འཕེལ་དང་བློ་ཐག་ཉེ་བོ་ཡོད་མཁན་དེ་ཚོ། བོད་རྒྱལ་ཁབ་ལ་དགའ་ཞེན་ཡོད་མཁན་གྱི་མི་དེ་ཚོ་གིས་ང་ཚོས་མུ་མཐུད་ནས་ག་རེ་བྱེད་ཡ་ལབ་ན་དགྲ་དང་གཉེན་མ་ནོར་བའི་ཐོག་ནས། བཙན་བྱོལ་སྤྱི་ཚོགས་ནང་ནས་ང་ཚོ་ག་བ་ལ་དབྱེ་བ་སྤེལ་གྱི་ཡོད་མེད་ལ་མ་ལྟོས་པའི་ང་ཚོ་ཁ་གཏད་ནང་ཁུལ་ལ་བཅར་ཡ་མ་རེད་དྲན་གྱི་ཡོད་རེད་ངས། ང་ཚོའི་ཁ་གཏད་དེ་དགྲ་ཡིན་པ་དེ་བསམ་བློ་ལ་བཞག་པའི་ཐོག་ནས་མུ་མཐུད་བྱས་ནས་ང་ཚོ་སེམས་ཤུགས་མ་ཆག་པ་བྱེད་བྱས་ནས་དངོས་གནས་ང་ཚོ་འཐབ་རྩོད་བྱེད་རོགས་གྱིས། ད་དེ་སྐུ་ངོ་མཐའ་མ་གི་དངོས་གནས་གྲོང་ཧ་ལ་མོ་གི་ད་ཁ་ཆེམས་ལབ་ན་རེ་བ་ལབ་ན་ངས་དེ་ག་རང་ཡིན་གྱི་རེད་དྲན་གྱི་ཡོད་རེད། ད་མཐའ་མ་གྲོང་ཧ་ལ་མོ་གི་ད་ཁ་ཆེམས་ག་རེ་བཞག་ཡོད་མེད་ངས་ཧ་གོ་གི་མེད་དེ། ཁ་ཚོན་རེ་བ་ཡོད་རྒྱུ་དེ་ཚོ་ལ་ཁ་པར་བརྒྱུད་ནས་སྐད་ཆ་བཤད་པའི་སྐབས་ལ་བློ་བག་ཕེབས་པོ་དང་སེམས་ལྷོད་པོ་གི་ཐོག་ནས་དགོངས་པ་རྫོགས་སོང་ཟེར་ལབ་གི་འདུག་དེ་འདྲ་ཡིན་པའི་རྒྱུ་མཚན་གྱིས། རེ་བ་གཅིག་བཞག་ཡོད་རེད་དྲན་གྱི་ཡོད་རེད། སྐུ་ངོ་ཀརྨ་ཆོས་འཕེལ་གྲོངས་པའི་སྐབས་ལ། རེ་བ་ཅན་གྱི་མི་གཅིག་ཤི་བ་རེད། རེ་བ་ཡོད་མཁན་དང་མེད་མཁན་མང་པོ་ཡོད་རེད། མི་ཤི་བའི་སྐབས་ལ་ཤི་སྟངས་སྣ་ཚོགས་རེད། རེད་བ། ལ་རྒྱ་ཅན་གྱི་མི་གཅིག་ཤི་འགྲོ་བའི་སྐབས་ལ། འགན་ཁུར་ཅན་གྱི་མི་གཅིག་ཤི་འགྲོ་བའི་སྐབས་ལ་དེའི་རེ་བ་གཅིག་བཞག་ནས་ཤི་ཡོད་རེད། དེའི་རེ་བ་བཞག་ས་དེ་སོ་སོ་དང་ལྟ་བ་མཐུན་པའི་གི་མི་གཅིག་ལ་ཏན་ཏན་བཞག་ཡོད་རེད། དེ་བཞག་ཡོད་ན་དེ་བཞག་ས་དེ་ང་ཚོ་རེད། ཁ་ཆེམས་བཞག་ས་དེ། ཁ་ཆེམས་དེ་རང་བཙན་སླར་གསོ་བྱས་དེ་རེད། དམངས་གཙོ་ཡར་རྒྱས་གཏོང་ཡ་དེ་རེད། མདོར་བསྡུས་ན་སྐུ་ངོ་ཀརྨ་ཆོས་འཕེལ་གྱི་བྱས་རྗེས་དེ་སྡོམ་བརྒྱབ་པ་ཡིན་ན་བཙན་བྱོལ་བོད་མིའི་ཤེས་ཡོན་ཡར་རྒྱས་གཏོང་ཡ། དམངས་གཙོའི་འཕེལ་རིམ་ཡར་རྒྱས་གཏོང་ཡ། རང་བཙན་གྱི་འཐབ་རྩོད་མདུན་སྐྱོད་བྱེད་ཡ་གི་ཆེད་དུ་ད་སྐུ་ངོ་གིས་ཕྱག་ལས་གནང་ཡོད་རེད། ད་ལྟ་ངས་ཚིག་གཅིག་ཞུ་ཡ་དྲན་པ་བརྗེད་བཞག་ང་གཞོན་ནུའི་དབུས་རྒྱུན་ལས་ཆགས་ཚར་བའི་རྗེས་ལ་ད་ཐེངས་མ་དང་པོ་དྲུང་ཆེ་ཆགས་པའི་སྐབས་ལ་གཞོན་ནུའི་ཡིག་ཚགས་སྔོག་པའི་སྐབས་ལ། བཙན་བྱོལ་སྤྱི་ཚོགས་ཀྱི་དབུ་ཁྲིད་འདས་སོང་མང་པོ་ཅིག་གིས་གཞོན་ནུ་ལྷན་ཚོགས་ཀྱི་ལས་ཁུངས་ནང་ལ་ཡིག་ཆ་བཞག་ཡོད་རེད། ད་ཁ་ཆེམས་ལབ་ན་འདྲ། སོ་སོ་གི་འཐབ་རྩོད་ཀྱི་འཆར་གཞི་ལབ་ན་འདྲ་བཞག་ཡོད་རེད། དེ་འདྲ་གི་ཡིག་ཚགས་ཀྱི་ནང་ལོགས་ལ་སྐུ་ངོ་ཀརྨ་ཆོས་འཕེལ་གྱིས་བྲིས་བཞག་རྒྱུ་གི་ཡི་གེ་ཤོག་ལྷེ་གཉིས་བྱེད་རྒྱུ་བྱས་ཡོད་རེད། ངས་དེ་ད་ལྟ་ཡང་གསལ་པོ་དྲན་གྱི་འདུག་དེའི་ནང་ལོགས་ལ་གཞོན་ནུ་ལྷན་ཚོགས་ཀྱིས་ལས་འགུལ་ག་རེ་སྤེལ་ནས་ཡག་པོ་ཡོད་དེ་སྤེལ་ཡག་གི་བརྒྱུད་རིམ་དང་འཆར་གཞི་ངས་ད་ལྟ་དེ་ལབ་དགོས་རྒྱུ་མཚན་མི་འདུག་ཁ་གསལ་པོ་ཞེ་པོ་ཅིག་བཞག་ཡོད་རེད། དེ་དུས་ཡི་གེ་དེ་མཐོང་བའི་སྐབས་ལ་དངོས་གནས་སྐུ་ངོ་ཀརྨ་ཆོས་འཕེལ་ལགས་དེ་མི་དེ་ལས་སླ་བོ་ཅིག་མ་ཡིན་པ། ངའི་སེམས་པ་ནང་ལ་ང་རང་ལ་ངེས་ཤེས་རྙེད་མྱོང་། ལྷག་པར་དུ་ད་གིན་གོང་ལ་གསུངས་སོང་བ། བོད་རྒྱལ་ཡོངས་མང་གཙོ་ཚོགས་པ་ལབ་དེ་གཞོན་ནུའི་ཚོགས་རེད་ལབ། བོད་རྒྱལ་ཡོངས་མང་གཙོ་ཚོགས་པ་1994ལ་གཞོན་ནུ་ལྷན་ཚོགས་ཀྱི་དང་པོ་བཙུགས་པའི་སྐབས་ཀྱི་ཚོགས་གཙོ་དང་པོ་དེ་སྐུ་ངོ་ཀརྨ་ཆོས་འཕེལ་ཆགས་བསྡད་ཡོད། རྒྱལ་ཡོངས་མང་གཙོ་ཚོགས་པ་ལ་ད་ལྟ་དངུལ་ག་ཚོད་ཡོད་མེད། ཐུན་མོང་ག་ཚོད་ཡོད་མེད་ངས་ཧ་གོ་གི་མེད། ལས་ཀ་བྱེད་སྟངས་འགྲིག་ཡོད་རེད་ནོར་ཡོད་རེད་ལབ་ན་ང་གང་ཡང་ཞུ་ཡ་མེད། ཡིན་ན་རྒྱལ་ཡོངས་མང་གཙོ་ཚོགས་པ་གི་ཡིག་ཚང་ནང་ལོགས་ལ་སྒོར་མོ་ས་ཡ་མང་པོ་ལ་བརྗེ་མ་ཐུབ་ཡག་གི་ཡིག་ཆ་ཅིག་ཡོད་རེད་ད། དེ་ག་རེ་ལབ་ན་རྒྱལ་ཡོངས་མང་གཙོ་ཚོགས་པའི་རྩ་ཁྲིམས་དེ་རེད། རྣམ་པ་ཚོས་དེ་ཀློག་པ་ཡིན་ན་ཕལ་ཆེར་དེ་སྐད་ཅིག་ན་དྲ་རྒྱ་ལ་ཡོད་ཀྱི་རེད། དྲ་རྒྱ་མིན་ན་ཡིག་ཐོག་ལ་ཡོད་རེད། དེའི་རྩ་ཁྲིམས་དེ་ངས་ཐེངས་མ་ཁ་ཤས་ཤིག་ཀློག་མྱོང་། དངོས་གནས་དེ་ཀློག་པའི་སྐབས་ལ་ག་རེ་འཆར་སྣང་བྱུང་སོང་ལབ་ན། རྩ་ཁྲིམས་དེ་རྒྱལ་ཁབ་རང་བཙན་ཡོང་མཁན་ཅིག་གི་ཆབ་སྲིད་ཚོགས་པ་ཅིག་གི་གཞུང་ག་འདྲ་ཅིག་སྐྱོང་གི་ཡོད། འཆར་སྣང་ཆ་ཚང་དེ་ནང་བྲིས་བཞག་དངོས་གནས། དཔེར་ན་སློབ་གྲྭ་ག་འདྲས་འཛིན་སྐྱོང་བྱེད་ཀྱི་རེད། ད་དེ་འདྲ་ཡིན་ཆུག་ནས་ད་གང་ལྟར་རྒྱལ་ཁབ་ཅིག་གི་གཞུང་དེ་ག་འདྲ་བྱས་ནས་འཛིན་སྐྱོང་བྱེད་ཀྱི་རེད། ཆབ་སྲིད་ཀྱི་ཚོགས་པ་ཅིག་གིས་ག་འདྲ་བྱས་ནས་གཞུང་དེ་སྣེ་ཁྲིད་ཀྱི་རེད། འཆར་གཞི་ཞིབ་ཕྲ་དངོས་གནས་རྒྱལ་ཁབ་ཀྱི་རང་བཙན་ཡོད་པ་ནང་བཞིན་རྩ་ཁྲིམས་ཅིག་བྲིས་ཡོད་རེད་ད། དེའི་རྩ་ཁྲིམས་བྲིས་མཁན་གཙོ་བོ་དེ་སྐུ་ངོ་ཀརྨ་ཆོས་འཕེལ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པའི་ཆ་ནས་ངས་ད་གིན་དེ་རིང་སྐུ་ངོ་ཀརྨ་ཆོས་འཕེལ་མེད་པ་ཆགས་དེ་རང་བཙན་འཐབ་རྩོད་ཀྱི་བསམ་བློ་བ་ཅིག་མེད་པ་ཆགས་པ་རེད། ངས་ཞུ་དགོས་ཀྱི་རྒྱུ་མཚན་དེ་རེད། སྐུ་ངོ་ཀརྨ་ཆོས་འཕེལ་ལགས་ཀྱི་མི་དེ་རང་བཙན་རྩོད་དགོས་ཡག་གི་བསམ་བློ་ཡོད་པ་མ་ཟད། རང་བཙན་ཐོབ་ཚར་དུས་རྒྱལ་ཁབ་དེ་ག་འདྲ་སྐྱོང་དགོས་ཡག་གི་བསམ་བློ་ཡོད་མཁན་གྱི་མི་དེ་འདྲ་ཞིག་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས། དེ་འདྲ་གི་མི་དེ་ང་ཚོ་རང་བཙན་རྩོད་མཁན་ཁ་ཤས་ལ་དགོས་ཡག་གི་མི་ཅིག་མ་རེད། དེ་ང་ཚོ་བོད་མི་ས་ཡ་དྲུག་ལ་དགོས་ཡག་བོད་རྒྱལ་ཁབ་ལ་དགོས་ཡག་གི་མི་ཅིག་རེད། དེ་མེད་པ་ཆགས་ཡག་གི་གྱོང་གུད་དེ་ང་ཚོ་རང་བཙན་རྩོད་མཁན་ཁ་ཤས་ཀྱི་གྱོང་གུད་མ་རེད། དེ་བོད་རྒྱལ་ཁབ་ཀྱི་གྱོང་གུད་རེད། དེ་འདྲ་ཡིན་པའི་ཆ་ནས་གྱོང་གུད་དེ་འདོད་པ་ཡོད་ན་འདྲ་མེད་ན་འདྲ་ང་ཚོའི་མགོ་ཐོག་ལ་ལྷུང་ས་རེད། དེ་བཟོ་ཡག་གི་ཡོད་མ་རེད། ད་གྱོང་གུད་དེ་ལྷུང་ཚར་བའི་རྗེས་ལ་ང་ཚོའི་མ་འོངས་པའི་གོམ་པ་རྒྱག་སྟངས་དེ་ག་རེ་རེད་ལབ་ན། ད་ང་ཚོ་སེམས་ཤུགས་མ་ཆག་པ་བྱེད། དངོས་གནས་ངས་དེ་རིང་ངའི་སེམས་གཏིང་གི་ངའི་སྐད་ཆ་ཡིན་ཏེ། སྐལ་བ་བཟང་པོའི་དུས་ཚོད་ལ་ང་ཚོ་གིས་རང་བཙན་གྱི་ཆེད་དུ་ཉི་མ་100གོམ་བགྲོད་བྱས་པ་དང་ཉི་མ་100ཟས་བཅད་ངོ་རྒོལ་བྱས་པ་ལས། ཁ་སང་དེ་རིང་རང་བཙན་གྱི་ཚིག་གཅིག་བཤད་ཐུབ་པ་དང་རང་བཙན་གྱི་ཚིག་གཅིག་བྲི་ཐུབ་པ་ཡིན་ན་དེ་དགོས་མཁོ་ཆེ་དེ་གཟི་བརྗིད་ཆེ་འདུག་སྟེ། ག་རེ་བྱས་ལ་ད་ལྟ་བཙན་བྱོལ་སྤྱི་ཚོགས་ནང་རང་བཙན་ལབ་ཀྱི་ཚིག་དེ་ཉི་མ་རེ་རེ་བཞིན་དུ་ཤི་ཡག་དང་དམར་གསོད་གཏོང་བ་གི་དུས་ཚོད་ཅིག་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ང་ཚོ་གིས་རང་བཙན་ལབ་ཀྱི་ཚིག་གཉིས་དེ་བདག་པོ་རྒྱག་ཡག་གི་ཆེད་དུ་ག་རེ་བློས་གཏོང་དགོས་ཀྱི་ཡོད་ཡིན་ན་བློས་གཏོང་བྱེད་ཀྱི་རིན་ཐང་ཡོད་རེད། དེ་ངེས་པར་དུ་བློས་གཏོང་དགོས་ཀྱི་རེད་ང་ཚོ། དེ་བློས་གཏོང་བྱེད་དགོས་ཀྱི་རྒྱུ་མཚན་ག་རེ་བྱས་ནས་རེད་ལབ་ན། ད་ལྟ་བར་དུ་ས་ཡ་གཉིས་ཡས་མས་ཀྱི་ཤི་འགྲོ་ཡ་དེ་ག་རེ་ཆེད་དུ་ཤི་བ་ལབ་ན། སྡོམ་བརྒྱབ་ན་རང་བཙན་ལབ་ཀྱི་ཚིག་གཉིས་ཆེད་དུ་ཤི་བ་རེད། རེད་བ། ང་ཚོ་ལ་ད་ལྟ་འདི་ལ་ལུང་པ་འདི་ལ་སྐད་ཆ་འདྲ་མིན་ཞིག་སྒྲུང་འདྲ་མིན་བཟོ་བྱས་ནས་ང་ཚོ་འདི་ལ་འདོད་པ་ཡོད་མེད་ལ་མ་ལྟོས་པའི་བསྡད་དགོས་ཡ་དེ་ང་ཚོ་རྒྱལ་ཁབ་མེད་ནས་བསྡད་དགོས་ཡ་ཆགས་དགོས་རེད། མ་འོངས་པ་འདྲ་བོ་ཆ་བཞག་པ་ཡིན་ན་ལས། ང་ཚོ་བཙན་བྱོལ་རང་དབང་ལུང་པ་ལ་བསྡད་མཁན་ཚོ་གིས་བོད་དགོས་ཀྱི་མེད་པ་ཡིན་ན་ལས། བོད་མི་99%བོད་ནང་ལ་བསྡད་ཡོད་རེད། དེ་ཚོ་ལ་བོད་དགོས་ཀྱི་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་དེ་ལ་བསམ་བློ་གཏོང་རྒྱུ་དེ། ང་ཚོ་གི་རང་བཙན་གྱི་ཆེད་དུ་ནག་ཉེས་འཁུར་དགོས་ཀྱི་ཡོད་ན་འཁྱེར་ཡག་གི་སྤོབས་པ་དགོས་ཀྱི་རེད། སྐུ་ངོ་ཀརྨ་ཆོས་འཕེལ་འདྲ་བོ་ཆ་ཡིན་ན་རང་བཙན་གྱི་ཆེད་དུ་ནག་ཉེས་འཁུར་ཡག་གི་སྤོབས་པ་ཡོད་ཆོག་གི་དབུ་ཁྲིད་ཅིག་རེད། དངོས་གནས་རེད། དེ་འདྲ་ཡིན་དུས་ང་ཚོ་མི་རེ་རེ་ནས་དེའི་སྤོབས་པ་དེ་བསྐྲུན་དགོས་ཀྱི་རེད། རང་བཙན་གྱི་ཆེད་དུ་ང་ནག་ཉེས་འཁྱེར་གྱི་ཡིན། ཉེས་རྡུང་ཟ་གི་ཡིན། ག་རེ་མི་དགོས་ག་རེ་ཆགས་ཀྱི་ཡོད་ན་རང་བཙན་གྱི་ཆེད་དུ་ཟ་གི་ཡིན་བསམ་པ་ཅིག་དེའི་བསམ་བློ་དེ་དེ་སྔ་མེད་པ་ཡིན་ན། ད་བསྐྲུན་དགོས་ཡ། དེ་སྔ་ཡོད་པ་ཡིན་ན་དེ་བརྟན་རུ་གཏོང་དགོས་ཡ། དེ་ད་སྐུ་ངོ་ཀརྨ་ཆོས་འཕེལ་གཙོས་པའི་གི་ད་རྒྱལ་གཅེས་དཔའ་བོ་དཔའ་མོ་གྲོངས་འགྲོ་མཁན་དེ་ཚོ་གི་ད་ཁ་ཆེམས་ལབ་ན་འདྲ་རེ་བ་ལབ་ན་དེ་ག་རང་རེད། དེ་ལྷག་ཙམ་ང་ཚོར་གལ་ཡོད་མ་རེད་ཞུ།